ཡ་ད། ང་ཚོ་བོད་མི་བཙན་བྱོལ་བ་ཆགས། ཨ་ནི་ར་ཤི་ཡ་དང་སོག་ཡུལ་ཡིན་རིམ་པས་རིམ་པས་ཀྱི་རང་དབང་ཐོབ། བྱས་ནས་ད་ང་ཚོ་དེ་བཙན་བྱོལ་བའི་ཨ་ནི་གཞིས་སྒར་ཁག་ནང་ལ་བོད་གངས་ཅན་གྱི་ལྗོངས་ཀྱི་ད་ལོ་རྒྱུས་ཡོད་པའི་ཨ་ནི་བཤད་གྲྭ་གལ་ཆེ་དེ་ཚོ་གྲས་དེ་ད་ང་ཚོ་གསར་འཛུགས་བྱས་བྱས། ད་འདུག་བྱས་ཅིག་སློབ་སྦྱོང་མུ་མཐུད་ནས་བྱེད་ཡ་ཡོད་བསྡད་པ་ཅིག་ད་འདུག་ཆགས་རེད། ཨ་ནི་ཁྱེད་རང་ཚོ་ཆེན་པོ་ཧོར་གྱི་ད་ཡུལ་གྲུ་ད་ད་ག་ནང་བཞིན་ཧོར་གྱི་རིགས་ཁྱེད་རང་ཚོས་ད་རང་དབང་ཡར་ཐོབ་བྱས་དེ་ཡོང་དུས་ཙ་ནས། ཨ་ནི་སྔོན་གྱི་ལོ་བརྒྱ་ཕྲག་མང་པོའི་སོ་སོའི་ཕ་མེས་ཀྱི་ཨ་ནི་རིག་གཞུང་། སོ་སོ་ཕ་མེས་ཀྱི་ད་སངས་རྒྱས་པའི་ཆོས་ལ་ཅིག་དད་པ་གཡོ་བ་མེད་པ་བྱས་བྱས། གྲངས་ཅན་པའི་ད་མངོན་པར་མི་གསལ་བའི་མྱུ་གུ་ཟེར་ཟེར་བ། འོ་ད་གྲངས་ཅན་པའི་མངོན་པར་མི་གསལ་བའི་མྱུ་གུ་ཟེར་ལབ་པ་དེ་ཁྱེད་རང་ཚོ་དེའི་དེ་དམར་པོའི་དུས་ཚོད་དེ་ལ་མངོན་པར་མི་གསལ་བའི་དད་པ་ཞིག་དེ་ནང་ལོགས་བརྟན་པོ་ཞེ་པོ་ཅིག་བསྡད་ཡོད་ད། ཞུ་གོ། ཨེ་ནི། གོ་སྐབས་ཡར་བྱུང་བྱས། ཨེ་ནི་རྐྱེན་བཟང་པོ་ཞིག་འཕྲད་ཡོང་དུས་ཙ་ནས་འོ་ད་ཁྱེད་རང་ཚོ་དེའི་དེ་ཨེ་ནི་མངོན་པར་གསལ་བའི་མྱུ་གུ་ཡར་ཆགས་པ་ནང་བཞིན་གྱི་ད་མངོན་གསལ་དོད་པོའི་ཨེ་ནི། ཐོག་ནས་ད་ལྟ་མངོན་གསལ་དོད་པོའི་ད་དད་པ་ཡང་བྱེད་ཆོག་པ་བྱས་བྱས། ད་འདུག་སེ་ཁྱེད་རང་ཚོ་དེ་སློབ་གཉེར་ལ་ཡ་ད་རིམ་པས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 ་དེ་ད་དེ་ཡ་དེ་སླེབས་ནས་རིམ་པས་ཀྱི་ཡ་ད་ག་སོ་རེད། དགེ་འདུན་ཞལ་གྲངས་ཡར་འཕར་ཨེ་ད་དེ་སྤྱི་ཁང་དེ་རྒྱབ་བྱས། སྔས་མ་ང་ཚར་གཅིག་སླེབས་པ་རེད། ད་དེ་ཆུང་ཆུང་མ་གཏོགས་ཡོད་མ་རེད། དེ་དུས་ཁང་པ་རྙིང་པ་དེ་ག་རེད། ལགས་རེད། མི་སྒེར་སྤྱི་ཁང་གཉིས་པ་རེད། གྲྭ་ཚང་། ད་དེ་རིང་དེ་ཁྱེད་རང་ཚོ་ཨ་ནི་སྤྱི་ཁང་ད་གསར་པ་ཅིག་ད་འདུག་གྲུབ་བྱས། ཨ་ནི་དེ་རིང་ང་དེ་འདུག་ད་སྒོ་འབྱེད་ཀྱི་རྟེན་འབྲེལ་ཐོག་ལ་བཅར་ཐུབ་པ་ཞེ་དྲག་དགའ་པོ་བྱུང་། ཨ་ནི་ད་ག་སོག་པོའི་གཞུང་ཚབ་ད་ཁོང་དེ་ཕེབས་བྱས་འདུག་ཨ་ནི་ཁོང་ལ་ངས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་དེ་ཁྱེད་རང་ཚོ་ག་རེ་བློ་རྩེ་ལུགས་རེད། ཁྱེད་རང་ཚོ་མཉམ་དུ་ཁྱེད་རང་ཚོ་དེ་ཨ་ནི་དགེ་འདུན་པ་ཚོའི་ད་ནང་མི་དང་གཅིག་སྦྱིན་བདག་དང་དེ་འདྲ་ཁྱེད་རང་ཚོ་མང་པོ་ཞིག་སླེབས་བྱས་ཤག་ཨ་ནི་ཁྱེད་རང་ཚང་མ་ལ་ཡ་འཚམས་འདྲི་ཡོད། ཐུགས་རྗེ་ཆེ་ཟེར་གྱི་ཡིན། བོད་རེད། ད་ག་ནང་བཞིན་གྱི་ཨ་ནི་ཆེན་པོ་ཧོར་གྱི་ཡུལ་ཁག་དེ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་ད་གང་ལྟར་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པ་གཅིག་དང་། ཨ་ནི་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་དེ་གཞུང་ཆེན་ཁག་དེ་ཡིན་ཏེ་ལོ་20 30་སློབ་གཉེར་བྱས་བྱས། ད་དེ་འདྲ་ཅིག་གིས་ཨ་ནི་དེ་ཡིན་ཏེ་སློབ་གཉེར་བྱེད་དུས་ཙ་ནས་རིགས་ལམ་གྱི་ཐོག་ནས་ད་སློབ་གཉེར་བྱེད་ཡ་ད་དེ་ད་གང་ལྟར་བོད་སོག་གཉིས་པོ་དེ་གཙོ་བོ་རེད་ཤག་བྱས་ནས་ད་དེ་སྔ་ལོ་རྒྱུས་ཀྱི་ཐོག་ཏུ་བལྟས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་གཅིག་ནང་ལོགས་ལ་ཡ་ངའི་བསྟན་པ་དེ་བྱང་ནས་བྱང་དུ་དར་ཡོང་ཟེར་ཅིག་དེ་འདྲ་ཅིག་གི་བཀའ་ཅིག་ཡོད་པ་རེད། ལུང་བསྟན་བྱས་པ་རེད། དེ་ཡིན་ནི་མཁས་པ་ཚོས་གོ་བ་རྒྱག་སྟངས་དེ། བྱང་ནས་བྱང་དུ་ཟེར་གྱི་བྱང་དང་པོ་དེ་བོད་བྱས། ཧི་མ་ལ་ཡའི་རི་བར་བརྒལ་བྱས། བྱང་དེ་བོད་བྱས། བྱང་ནས་བྱང་དུ་ཟེར་དེ་ཧོར་གྱི་ཡུལ་ཁག་དེ་དེ་འདྲ་གི་གོ་བ་ཞིག་ལེན་གྱི་ཡོད། ད་བོད་གངས་ཅན་གྱི་ལྗོངས་རང་ལ་ཡ་སོག་པོའི་གྲྭ་རྒྱུན། བཀྲ་ཤིས་འཁྱིལ་རེད། ཨ་ནི་སྐུ་འབུམ་རེད། ད་དེ་ནས་ཡར་བྱས་ནས་ཨ་ནི་དབུས་ཀྱི་གདན་ས་གསུམ། ཕལ་ཆེར་བཀྲ་ཤིས་ལྷུན་པོ་ལ་མེད་དོ། སོག་པོའི་གྲྭ་རྒྱུན་ཕལ་ཆེར་མེད་དོ། ལ་འདུག་ལ། ལ་འདུག་འདུག་གས་འོང་། ལ་འདུག་དེ་ནས་འོ་ད་གདན་ས་ཆེ་ཁག་དེ་གའི་དེ་ད་ལྟ་སོག་པོའི་གྲྭ་རྒྱུན་ད་མི་རབས་ནས་མི་རབས་འདུག་སླེབས་རེད། ནམ་རྒྱུན་ངས་རྟག་པར་བཤད་བསྡད་ཡོད་ད། གདན་ས་ཚོ་ལ་ཡོད་བསྡད་པའི་སོག་པོའི་ནང་ལ་ཡ། སོག་རིགས་ཀྱི་ནང་ལ་ཕལ་ཆེར་འདབ་ཏོག་འཁྲབ་བསྡད་མཁན་ཧ་ལམ་ཡོད་མ་རེད། གཞན། ང་ཚོ་གདན་སའི་ནང་ལོགས་ལ་དཔེ་ཆ་ལྟ་མཁན་དངོས་གནས་ངོ་མཚར་ཆེན་པོ་ཧ་ལས་པ་ཡོད་རེད། ད་འདབ་ཏོག་འཁྲབ་བསྡད་མཁན་མང་པོ་ཡོད་རེད། ཁྱེད་ཚོ་སོག་པོ་འདབ་ཏོག་འཁྲབ་མཁན་གོ་མ་མྱོང་། སོག་པོ་འདབ་ཏོག་ཡོད་དོ་ཡོད་རེད་མ། ཧ་ལམ་ཡོད་མ་རེད། སྤྱིར་བཏང་ཉུང་ཉུང་རེད་པ་ད། ད་སྔ་མོ་ད་སོག་པོ་སྒོ་རོ་ད་བརྒྱ་ཕྲག་བརྒྱ་ཕྲག་བྱས་ཡོད་པ་ཁུ་ཐུག་ཕལ་ཆེར་སོག་པོ་འདབ་ཏོག་ཕལ་ཆེར་མཐོང་ཡ་ཡོད་མ་རེད། སོག་པོ་ཟེར་ཙང་ཨུ་ཚུགས་ཚ་བོ། དངོས་གནས་དྲང་གནས་ཀྱི་དཔེ་དཀའ་ལས་རྒྱབ་མཁན་ཅིག་གིས་དཔེ་ཆ་ལྟ་ཡག་དང་དཀའ་ལས་རྒྱབ་མཁན་ཅིག་གིས་དེ་འདྲ་ཅིག་ང་ཚོ་ངོས་འཛིན་གྱི་ཡོད་རེད། བྱས་ནས་དཀའ་ལས་དེ་འདྲ་ཞིག་བརྒྱབ་ནས་མཁས་པ་མང་པོ་ཐོན་ཡོད་ད། ང་རའི་དྲན་ཐོག་ཆ་བཞག་ནས་ང་ཆུང་ཆུང་སྒང་ང་བོད་ལ་ཡོད་དུས་ཙང་ནས་ལྷ་སར་ཡོད་དུས་ཀྱི་ང་ད་གདན་ས་ཚོའི་ནང་ལྷག་པར་ཡིན་ན་སྒོ་མང་གྲྭ་ཚང་དང་སེ་ར་བྱེས་གཉིས་ལྷག་པར་སྒོ་མང་རེད། ད་ཡིན་ན་གསོ་རིག་ད་མཁས་པ་དགེ་བཤེས་དངོས་གནས་ཧ་ལས་དེ་འདྲའི་དགེ་བཤེས་མང་པོ་ཡོད། ང་ཆུང་ཆུང་སྒང་བྱས། ཨ་ནི་ཁོ་རང་ཚོའི་ནང་ནས་ད་སྒོ་མང་འདུལ་བ་མཁན་པོ་དང་ཨ་ནི་སྒོ་མང་མཁན་པོ་བྱས་ནས་འོ་ད་ད་ངས་མཚན་གཅིག་གཉིས་ལབ་དགོས་ཀྱི་མི་འདུག་ད་ཐུབ་བསྟན་ཉི་མའི་ཚོ་རུ་འདུལ་བ་མཁན་པོ་རེད། ཟང་ཟིང་ཡོང་བའི་ཁ་ཐུག་ལ་59་ལོ་ལ་ཨ་ནི་རྒན་ལེགས་ལྡན་སྒོ་མང་མཁན་པོ་རེད། ཨ་ནི་སོག་པོ་ཡེ་ཤེས། བརྒྱུད་པའི་བླ་མ་དབུ་མཛད་བྱས་བྱས། ད་སོག་པོ་ཕལ་ཆེར་སོག་པོ་དགེ་བཤེས་གཞོན་ཤོས་དེ་རེད། རྒན་ཡེ་ཤེས། ཧ་ལས་པའི་དཔེ་ཆ་ཡག་པོ་འདུག་བ། དེ་དུས་རྒན་ཡེ་ཤེས་དང་དེ་ད་སེར་བྱེས་ཀྱི་ག་ས་དེ་ཚོ་དགེ་བཤེས་ཅིག་ངག་དབང་ཡིན་གྱི་རེད་བ། ངག་དགེ་འདུན་གཉིས་ལྷ་རམས་མཉམ་དུ་འཁེལ་བ་རེད། གཞུང་དཔེ་གཟིགས་རྒྱ་ཆེ་ཆུང་དེ་ཡང་རྒན་ངག་དབང་དགེ་འདུན་ཞེ་པོ་ཅིག་གཟིགས་རྒྱ་ཆེན་པོ་ཡོད་པ་ཅིག་ད་བོད་སྐད་ཞིབ་ཚགས་པོའི་ཐོག་ལ་བོད་སྐད་སྤུས་དག་ལོས་དེ་སོག་པོ་ཡེ་ཤེས་སྤུས་དག་ག་ཟེར་ནས་དེ་འདྲ་ཡང་འདུག་དེ་དུས་མཚན་ཞབས་དེ་འདི་གསུང་གི་དེ་འདྲ་རེད། དངོས་གནས་དྲང་གནས་མཁས་པ་མི་རབས་ནས་མི་རབས་རྒྱུན་མཐུད་ནས་བྱུང་བ་རེད། ང་སྒེར་ལ་ཆ་བཞག་ན་ཨ་ནི་བོད་ལ་ཡ། ད་ང་དཔེ་ཆ་ལྟ་བའི་ཁ་ཐུག་ལ་ཡ་ཨ་ནི། དེ་དུས་ད་ཡོངས་འཛིན་འགོ་སྟོད་ནི་སྟག་བྲག་རིན་པོ་ཆེ་ཡོངས་འཛིན་ཆེ་བ། གླིང་རིན་པོ་ཆེ་ཡོངས་འཛིན་ཆུང་བ། ད་མཚན་ཞབས་བདུན་ཡོད་རེད། ཨ་ནི་མཚན་ཞབས་བདུན་གྱི་ནང་ནས་ད་དཔེ་ཆ་ཡག་ཤོས་དེ་སོག་པོ་ཅིག་རེད། ནང་སོག་ཁོང་གི་ལུང་པ་དེ་ནང་སོག་ཨ་པག་གིར་ཟེར་བའི་ཨ་པག་ཟེར་ཅིག་བྱས་ནས་དངུལ་ཆུ་རྫོང་ནི་དཔེ་ཆ་ཡག་ཤོས་རེད། ལྷ་རམས་ཨང་དང་པོ། དཔེ་ཆ་ཡག་ཤོས་རེད། ཨ་ནི་འོ་བྱས་ནས་དངུལ་ཆུ་རྫོང་ནི་དགེ་བཤེས་ལྷ་རམས་བཞེས་དུས་ཙ་ནས་སེར་བྱེས་ནས་དངུལ་ཆུ་རྫོང་ནི་བྱས། ཨ་ནི་འབྲས་སྤུངས་ནས་སྒོ་མང་གི་སོག་པོ་ཆོས་གྲགས་མཉམ་དུ་རེད། དེ་ཞུ་གོ་ལ་རྒན་དངུལ་ཆུ་རྫོང་ནི་ང་ཡང་གསུང་གི་ཡོད། ཞོགས་ཀས་རྣམ་འགྲེལ་དམ་བཅའ་བཞག་པའི་སྐབས་ལ་རྒན་སོག་པོ་ཆོས་གྲགས་ཧ་ལས་པའི་ངེས་པ་འདུག་ས། ད་ལྟ་ཨང་ཀི་དང་པོ་དེ་ཤོར་སོང་ས་དྲན་བྱུང་ས། དེ་ནས་ཉིན་གུང་དམ་བཅའ་བཞག་པའི་སྐབས་ལ་དབུ་ཕར་དམ་བཅའ་བཞག་དུས་ཡག་པོ་འདུག་ཡིན་ནའི་ད་ཞོགས་ཀས་རྣམ་འགྲེལ་དམ་བཅའ་བཞག་པའི་སྐབས་ནང་བཞིན་ཅིག་མི་འདུག་ཨེ་ནི་རེ་བ་ཏོག་ཁ་ཆེ་ས། ད་དེ་ནས་མཛོད་འདུལ་དམ་བཅའ་བཞག་པའི་སྐབས་ལ་རྒན་ཆོས་གྲགས་མི་གི་སྟག་ཚང་རིན་པོ་ཆེ་གི་མི་གི་ཁམས་དགོན་པ་དེ་ཕེབས་ཤིག་ལ་ཕེབས་པ། ཡང་ད་ལྟ་མཛོད་འདུལ་བཞག་ཟེར་ཡ་མ་བྱུང་ར་བ། བྱས་ཙང་ཀ་ཨ་ནི་དགོང་དག་མཛོད་འདུལ་བཞག་དུས་ཨེ་ནི་མི་འདུག་ས། དེ་ནང་ཁུངས་མོ་ཤུལ་ཅིག་འདུག་ཟེར་ཨེ་ནི་དངུལ་ཆུ་རྫོང་ནི་ད་ཨང་དང་པོ་ད་ང་ཆགས་སོང་ས། བྱས་ནས་དངུལ་ཆུ་རྫོང་ནི་མཚན་ཞབས་བདུན་ནང་ལ་ད་ཕྱག་དཔེ་ཡག་ཤོས་དེ་རེད། བྱས་ནས་ང་འདི་ད་དཔེ་ཆ་ཅིག་རྟགས་གསལ་དང་ཅིག་དེ་འདྲའི་གི་ཕར་གཞུང་བསླབ་མཁན་གཙོ་བོར་ཅིག་དངུལ་ཆུ་རྫོང་ནི་རེད། དེ་ནས་ག་ད་བཀའ་དྲིན་ཆེ་ཤོས་ཅིག་དངུལ་ཆུ་རྫོང་ནི་དབུ་མའི་ལྟ་བ་ལ་ཡ་ཞེ་དྲག་ཐུགས་སྣང་ཆེན་པོ་ཡོད་རེད། དབུ་མའི་ལྟ་བ། ད་ངས་འདི་གསལ་གསལ་དྲན་གི། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། མཐའ་བྲལ་བ་ལ་མི་བརྟེན་ཞེས། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ་ཟེར་གི་ཚིག་འདི་རྒན་གྱིས་སྐྱོར་གི་རེད། རྒན་ཁོ་རང་འདི་གོ་ཁག་པོ་འདུག་སེམས་ལ་ཡང་ངེས་པ་ཐོབ་པ་ཞིག་ད་ལྟ་ཡོང་གི་མི་འདུག་ཟེར་ནས་དེ་འདྲ་གསུང་གི་ཡོད། གང་ལྟར་རྒན་དབུ་མའི་ལྟ་བ་ལ་ཡ་དམིགས་བསལ་གྱི་དེ་ཡ་དོ་སྣང་དེ་ང་ལ་ཤུགས་རྐྱེན་ཞིག་ཐེབས་ཤག་ས། དེ་འདྲ་ཡིན་དུས་ཙང་ནས་ད་ཡང་སོག་པོ་མི་རིགས་གཅིག་གི་ངོས་ནས་བཤད་པ་ཡིན་ན་ཡང་སོག་པོའི་མིའི་ནང་ལ་ནང་ལ་ཡ་ཨ་ནི་ཆོས་དད་མེད་པ་ཡོང་གི་རེད། ཡང་ཅིག་ཆོས་འདྲ་མི་འདྲ་བྱེད་མཁན་ཡོང་གི་རེད། རེད་དེ་སོག་པོ་སྤྱི་ཆ་ནས་ཆ་བཞག་ན་བོད་པ་ནང་བཞིན་དང་། སྤྱི་དེ་གི་སོ་སོའི་སོག་པོ་མི་རིགས་ཀྱི་སྤྱིའི་ཆ་ནས་བཤད་པ་ཡིན་ན། ནང་ཆོས་ལུགས་པ་ཞིག་ད་ནང་པའི་ལུགས་པ་ཆགས་བསྡད་ཀྱི་ཡོད་རེད། བོད་གངས་ཅན་གྱི་ལྗོངས་དེ་དེ་བཞིན་བྱས་ནས་བོད་པའི་ནང་ལ་ཆོས་ལུགས་འདྲ་མི་འདྲ་བྱེད་མཁན་ཡོད་རེད། ཆོས་དད་མེད་པ་ཡོང་གི་རེད། རེད་དེ་ཡིན་ནའི་བོད་མི་རིགས་ཀྱི་ལོ་རྒྱུས་ཀྱི་ཐོག་ནས་ང་ཚོའི་ད་ཅིག་ད་མི་རིགས་ཀྱི་རྣམ་པ། མི་རིགས་ཀྱི་རྣམ་པ་ཅིག་ཐོན་ཡག་གཙོ་བོ་གཅིག་དེ་ནང་ཆོས་རེད་འདུག་བ། ང་ཚོ་སོག་རིགས་ཚོ་ཡང་ད་ག་ནང་ཆགས་བསྡད། ཨེ་ནི་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་དེང་སང་དུས་རབས་21པ་དེའི་ནང་ལ་ཅིག་ཆོས་ལུགས་དང་མི་འདྲ་བ་ཕལ་ཆེར་བཅུ་གྲངས་ཅིག་ཡོད་རེད། ཆོས་ལུགས་གཙོ་ཆེ་ལྟ་གྲུབ་ཡོད་བསྡད་པའི་ཆོས་ལུགས་གཙོ་ཕལ་ཆེར་བཅུ་གྲངས་ཅིག་ཡོད་རེད། དེའི་དེ་ཚང་མ་ལོ་མི་ལ་ཕན་གྱི་ཡོད་རེད། ཞེ་དྲག་ཡག་པོ་རེད། ད་དེའི་ནང་ནས་སངས་རྒྱས་པའི་ཆོས་འདི་དངོས་ཡོད་གནས་ཚུལ་རིག་པའི་ལམ་ནས་རྩད་གཅོད་བྱས་བརྟག་དཔྱད་བྱས་འདུག་བྱས་ནས་གཏན་ལ་ཕབ་རྒྱུ་ཡོད་བསྡད་པ་ཅིག་དང་། འགྲེལ་བཤད་ཡང་རིག་པའི་ལམ་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་དེ་ཕལ་ཆེར་ནང་པ་སངས་རྒྱས་པའི་ཆོས་གཅིག་པོ་རེད། དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ད་ཡག་ཤོས་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་ནང་ལ་ཆོས་བརྒྱུད་མི་འདྲ་བ་མང་པོ་ཅིག་ཡོད་པའི་ནང་ནས་རིག་པའི་ལམ་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ་ད་ཡག་ཤོས་དེ་བོད་དང་སོག་པོ་ལ་ཡོད་བསྡད་པའི་ནང་ཆོས་འདི་ད་ཡག་ཤོས་ཆགས་བསྡད་ཡོད་རེད། ཆོས་ལུགས་ད་མི་འདྲ་བ་གཙོ་ཆེ་ཅིག་བཅུ་གྲངས་ཤིག་ཡོད་པའི་ནང་ལ་ཚན་རིག་གི་ཐོག་ནས། ཅིག་ད་ཚན་རིག་གི་ད་གང་ལྟར་ཅིག་སེམས་ཁམས་རིག་པ་དང་དངོས་ཁམས་རིག་པ་དེ་འདྲའི་འགྲེལ་བཤད་རྒྱག་ཡོད་བསྡད་པ་དེ་ཕལ་ཆེར་ནཱ་ལེནྡྲའི་ཆོས་བརྒྱུད་གཅིག་པོ་ཡིན་པའི་བཟོ་ཞིག་འདུག་བྱས་ཙང་ཀ་དེ་འདྲ་ཡིན་དུས། བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་ཡོད་པའི་ནང་ནས་ཚན་རིག་གི་སྡེ་ཚན་གཅིག་ཟུར་དུ་ཕྱེ་ཐུབ་ཡག་རེད་ཤག་འོ་ད་དེ་བར་སྐབས་ང་ཚོ་ཚུར་ཕྱེ་བྱས། ད་ཚན་རིག་གི་སྡེ་ཚན་འདི་འཛམ་བུ་གླིང་སྤྱི་ལ་ཁྱབ་ཡག་ཅིག་རེད། ནང་པ་གཅིག་པོ་སྐད་ཆ་མ་རེད། དེ་ཚོ་ད་ནང་པའི་ཆོས་འདི་ཚན་རིག་གི་དངོས་ཡོད་གནས་ཚུལ་གཞི་ལ་བཞག་པའི་ཐོག་ལ་ཨེ་ནི་ལམ་བགྲོད་པའི་རིམ་པ་བཤད་ནས་འབྲས་བུ་མངོན་དུ་བྱ་བཤད་ནས་འདུག་བྱས་ཙང་ཀ་སངས་རྒྱས་པའི་ཆོས་ཀྱི་བོད་ནཱ་ལེནྡྲའི་ཆོས་བརྒྱུད་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ད་ཆོས་བརྒྱུད་འདི་གིས་ནང་པ་ཚོ་ལ་ཕན་པ་ཐོགས་པ་མ་ཟད་པའི་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཅིག་སེམས་ཁམས་རིག་པ་འདི་ཚོའི་ཐོག་ནས་ཅིག་ཕན་ཐོགས་ཡོང་ཐུབ་ཡག་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་རིང་ཁ་སང་ཚན་རིག་པ་མང་པོ་ཅིག་གིས་ད་ཚན་རིག་མཁས་པ་སྐད་གྲགས་ཡོད་པ་ད་དེ་འདྲ་མང་པོ་ཅིག་གིས་ཨ་ནི་ནང་པའི་ཆོས་ཀྱི་ནང་ནས་སེམས་ཁམས་རིག་པའི་སྐོར་གསུངས་བཞག་པ་དང་ཅིག་ལྟ་གྲུབ་དེ་ཚོའི་གྲས་གསུངས་བཞག་པ་དེ་དོ་སྣང་ཤ་ཆེ་འདུག་ག་བྱས་ཙང་ཁྱེད་རང་ཚོ་ད་དེ་སུ་ད་ཧོར་གྱི་ཡུལ་ཁག་ནས་ཐག་རིང་པོ་ཅིག་ད་དེ་རྒྱ་གར་ལ་འབྱོར། ཨ་ནི་དེའི་ནང་ནས་རྒྱ་གར་ལྷོ་ཕྱོགས་ཚ་བའི་དཀྱིལ་ལ་ཡ་ད་འདུག་བསྡད་བསྡད་ཀྱི་ཡོད་རེད། ཨ་ནི་དཔེ་ཆ་ཡག་པོ་ཞིག་ལྟོས། དཀའ་ལས་ཡག་པོ་སྐྱོན་དགོས་ད། ད་ཁྱེད་རང་ཚོ་དེ་བསྡད་པའི་རིང་ལ་ཡ་ཨ་ནི་སེམས་སྐྱོ་པོ་རུ་བྱས་བྱས་ད་ཨ་རི་ཕྱི་རྒྱལ་གཏོང་ཡ་ནི་མི་འདུག་ཨ་ནི་ཤ་རྒྱགས་པ་ཟ་ཡ་ནི་མི་འདུག་ཨ་ནི་ཚ་བ་དེའི་དཀྱིལ་ལ་ད་བསྡད་དགོས་ཀྱི་བསམ་ནས་སེམས་སྐྱོ་པོ་ཅིག་ཐོག་ནས་དཔེ་ཆ་ཡག་པོ་ཞིག་ལྟོས། མཁས་པ་སློབ་པའི་དུས་ན་སྡུག་ཟེར་ལབ་པ་རེད། མཁས་པ་བྱེད་ཡ་ལ་སློབ་སྦྱོང་བྱེད་པའི་ཁ་ཐུག་ལ་དཀའ་ངལ་ཡོད་རེད། ཤེས་ན་རིན་ཆེན་གསེར་ལས་བྲིན། ཡག་པོ་ཤེས་པ་ཡིན་ན་འོ་ད་གསེར་དངུལ་བརྒྱ་ཕྲག་སྟོང་ཕྲག་ཡོད་པ་ལས་ཞེ་དྲག་འདི་རྩ་ཆེ་གི་རེད་གསུངས་པ་རེད། ཨེ་ནི་ཁྱེད་རང་ཚོ་དེ་སློབ་སྦྱོང་ད་ཡག་པོ་ཅིག་བྱས་ནས་སློབ་སྦྱོང་ཐོན་པའི་མཚམས་ལ་ཁྱེད་རང་ཚོ་རིགས་འགའ་ཤས་གྲྭ་ས་རང་བསྡད་ནས། ཨོ། གྲྭ་ས་རང་གི་ད་དཔེ་ཆ་ཁྲིད་ཡ། ཨ་ནི་རིམ་པས་རིམ་པས་ཀྱི་ཅིག་མཁན་པོ། ཨ་ནི་ཁ་ཤས་རྒྱུད་པ་ལ་ཞུགས་པ་ཡིན་ན་ཨ་ནི་རྒྱུད་པའི་མཁན་པོ་ནས་བྱས་ནས་འདུག་བྱས་ནས་ད་འགྲོ་ཡ་རིགས་གཅིག་ཡིན་དགོས་རེད། ཨ་ནི་རིགས་གཅིག་དེ་སོ་སོ་ཕ་ཡུལ་ལ་ཕར་ལོག་བྱས། ད་ཧོར་གྱི་ཡུལ་ཁག་ཨ་ནི་ཕྱི་སོག་རེད། ནང་སོག་རེད། ད་ག་ནང་བཞིན་གྱི་རུ་སུའི་ཁོངས་ཀྱི་ཨ་ནི་ཁལ་མིག་ཨ་ནི་ཐུ་བ། ཨ་ནི་བུ་རེ། འོ་ད་དེ་ལ་སོགས་པའི་གང་ལྟར་ཅིག་ཕ་མེས་ནས་ད་ནང་ཆོས་ཡིན་མཁན་གྱི་ནང་ཆོས་ཀྱི་རྗེས་སུ་ཞུགས་མཁན་གྱི་ཨ་ནི་ཡུལ་ཁག་ཚོའི་ནང་ལ་ཅིག་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གཏོང་ཡག་གི་ཨ་ནི་འགན་འཁྱེར་དགོས་ད། ད་དེ་ཉུང་དུས་ནང་ལ་ཡ། འཛིན་གྲྭ་དགེ་བཤེས་གསུམ་འདུག་ག་དགེ་བཤེས་གསུམ་ལ་ཡར་ལོངས་དང་། དགེ་བཤེས་གསུམ་ག་རེད། ཨོ། དགེ་བཤེས་གསུམ་ཟེར་ཡང་། གཅིག་དེ་ད་ལྟ་ཕར་ཨུ་རུ་སུ་ལ་ཡོད། ཨོ། ཨོ་ཡ། བཀྲ་ཤིས་བདེ་ལེགས་ཨ། བཀྲ་ཤིས་བདེ་ལེགས། ལོ་ག་ཚོད་བསྡད་པ་དཔེ་ཆ། ཧ། ག་ཚོད། 20། ཞེ་དྲག་ཡག་པོ་རེད་ཡ། ད་དེ་ནས་དགེ་ལུགས་རྒྱུགས་སྤྲོད་བྱེད་མཁན་གཉིས། ཨོ། གཉིས། གཅིག་དེ་འདུག་ག་དེ། ཨོ། ཁོ་རང་བུར་ཡ་ནས། ཨོ་ཡ། རྫིག་ཐག་ཆོད་ཞིག་འདུག་རྒྱགས་པ། དེར་དེ་སོག་ཕྲུག་ཁྱེད་རང་ད་སོག་རིགས་མང་པོ་ཅིག་ཡོད་རེད། ནམ་རྒྱུན་སོག་པོ་མང་པོ་ཅིག་མགོ་ལེབ་ལེབ་ཅིག་དང་མགོ་གྲུ་བཞི་ཞིག་དེ་ཁྱེད་རང་ལ་མགོ་གྲུ་བཞི་བཞག་ན་མི་འདུག་ག་ཅག་རེད། ཡང་བོད་ལ་དེ་འདྲ་ལབ་ཡོད། སོག་པོ་མགོ་གྲུ་བཞི་དེ་ཚོ་ཨ་མས་བཟོས་པ་རེད། ཨེ་ནི་སྟག་ཁུང་འདི་ཤིང་མཁྲེགས་པོ་དེ་འདྲ་གང་འདུག་བཞག་བྱས་ཨེ་ནི་སྟག་ཁུང་ཡར་འདུག་ཟེར་ལེབ་ལེབ་བྱས་ཨེ་མགོ་ལེབ་ལེབ་བཟོས་པ་རེད། འདི་གོ་རྒྱུ་སྔ་མོ་གསེར་ཀོང་རྡོ་རྗེ་འཆང་གི་ད་ཆབ་ཡག་ཤར་བ་ན། གསེར་ཀོང་རྡོ་རྗེ་འཆང་གིས་ག་རེ་ཡིན་ན་དྲང་ངེས་ཁྲིད་གནང་དགོས་ན་ཕན་ཅིག་ད་གཞུང་ཆེན་ཅིག་རེད་ཤག་གཞུང་ཆེན་ཁྲིད་གནང་བྱས། ཨ་ནི་དོགས་གཅོད་གནང་གི་འདུག་བ། དོགས་གཅོད་གནང་པའི་ཁ་ཐུག་ལ་བདུན་གྲལ་ལ་ཡོད་བསྡད་པའི་ད་ནི་བླ་མ་དགེ་བཤེས་དེ་འདྲ་ད་མང་པོ་ཡོད་ཡོད་རེད། ད་དེ་ནང་ནས་ཡར་ཅིག་ཡར་ལན་ཕུལ་མཁན་ཞིག་མ་བྱུང་ཡིན་པ་རེད། གྲལ་གཞུག་གྲལ་གཞུག་མི་གའི་དགའ་ལྡན་ཡིན་ན་ག་ཅིག་རེད་ཤག་གྲལ་གཞུག་མི་གའི་སོག་པོ་ཅིག་རེད་བ། སོག་པོ་གྲྭ་པ་ཞིག་ཁོས་མི་ནས་ཡར་ལངས་བྱས་ཨ་ནི་ཡར་ལན་ཞུས་འདུག་བ། ཨ་ནི་དེ་གསེར་ཀོང་རྡོ་རྗེ་འཆང་མཉེས་པོ་ཆགས་ཆོག་ནས་མགོ་གྲུ་བཞི་དེ་ཡར་ཤོག་དང་ཟེར་སོང་། ཡ་རེད། བྱས་ད་ག་ཡིན། དེ་ཟེར་རེད། ཨ་ནི་ཧུར་ཐག་གནང་ཤོག་ཨ།